ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཧ་ཅང་གི་རྒྱ་ཆེ་བོ་དང་གཏིང་ཟབ་པོ་འོ་དེ་འདྲ་ཡོད་རེད། ཡིན་ན་ཡང་དེ་རིང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་དེ་འཇིག་རྟེན་འདིའི་ཐོག་ལ་ག་འདྲ་ཅིག་ཕེབས་པ་དང་། ཨ་ནི་ཁོ་རང་གི་མཛད་རྗེས་ག་འདྲ་ཡིན་པ་དེ་མདོར་བསྡུས་ཀྱི་སྒོ་ནས་བཤད་བྱས། ད་དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ད་སྔས་མ་རྒྱ་གར་གྱི་ནང་ལོགས་ལ་གྲོང་ཁྱེར་སེར་སྐྱ་ཟེར་ས་གི་ས་ཆ་དེ་ལ་ཨ་ནི་ཡབ་རྒྱལ་པོ་ཟས་གཙང་དང་ཡུམ་སྒྱུ་འཕྲུལ་མ། འོ་ཁོང་གཉིས་ཀྱི་ཨ་ནི་སྲས་སུ་ཨ་ནི་ཕྱི་ལོ་དུས་རབས་ཀྱི་སྔོན་ལ་སྐུ་འཁྲུངས་པ་རེད། སྐུ་འཁྲུངས་དུས་སྐབས་སུ་ལ་ཡབ་རྒྱལ་པོ་ཟས་གཙང་གིས་ཨ་ནི་ཁོ་རང་གི་སྲས་འཁྲུངས་ཡག་གི་ཆེད་དུ་ཡར་དཀོན་མཆོག་ལ་མཆོད་པ་དང་མར་དབང་པོ་ལ་སྦྱིན་པ་ལ་སོགས་པ་དེ་འདྲའི་རྒྱ་ཆེན་པོ་བྱས་པའི་འབྲས་བུ་ལ་བརྟེན་ནས་ཨ་ནི་སྲས་འཁྲུངས་པ་ཡིན་ཙང་ནི་ཨ་ནི་སྲས་འཁྲུངས་དུས་སྐབས་སུ་ད་ཁོ་རང་གི་དོན་ཐམས་ཅད་འགྲུབ་སོང་བསམ་ནས་ལ་ཨ་ནི་སྲས་ཀྱི་མཚན་ལ་གཞོན་ནུ་དོན་གྲུབ་ཟེར་ནས་བཏགས་པ་རེད། ད་དེ་ནས་ཉི་མ་བདུན་གྱི་ནང་ལོགས་ལ་ཡུམ་སྒྱུ་འཕྲུལ་མ་ཨ་ནི་སྐུ་མྱ་ངན་ལས་འདས་པ་རེད། ད་ཡུམ་སྒྱུ་འཕྲུལ་མ་སྐུ་མྱ་ངན་ལས་འདས་འགྲོ་དུས་སྐབས་སུ་ལ་ཡུམ་སྒྱུ་འཕྲུལ་མའི་གི་སྲས་མོ་ཨ་ནི་སྐྱེ་དགུའི་བདག་མོ། ཨ་ནི་སྐྱེ་དགུའི་བདག་མོ་ལ་སོགས་པ་མ་མ་དེ་ཚོ་ལ་སངས་རྒྱས་བཅོམ་ལྡན་འདས་རྩིས་སྤྲད་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསོ་སྐྱོང་བྱས། དེ་ནས་སངས་རྒྱས་བཅོམ་ལྡན་འདས་རང་བཞིན་ན་ཚ་ཡོང་དུས་སྐབས་སུ་ལ་སྐབས་དེ་དུས་སྐབས་སུ་ལ་རྒྱ་གར་ནང་ལོགས་ཡོད་པའི་ད་སྤྱིར་བཏང་རྒྱ་གར་གྱི་ནང་ལོགས་ལ་ཡིག་རིགས་འདྲ་མི་འདྲ་ཡོད་རེད་བ། ཡི་གེ་གི་རིགས་འདྲ་མི་འདྲ་ཚང་མ་ཐུགས་ལ་མཁྱེན་པ་མ་ཟད། ཨ་ནི་སྒྱུ་རྩལ་64་ལ་སོགས་པ། འོ་དེ་འདྲའི་གི་སྒྱུ་རྩལ་གྱི་རིགས་མཐའ་དག་ལ་མཁས་པ་བྱས། ཨ་ནི་མ་ཚད་པའི་ད་དགུང་ལོ་16་གི་སྐབས་སུ་ལ་སྐབས་དེ་དུས་ཀྱི་རྒྱལ་པོ་ཞིག་གི་སྲས་མོ་གྲགས་འཛིན་མ་ལབ་མཁན་དེ་ཨ་ནི་བཙུན་མོ་མཁར་དུ་བཞེས་བྱས། ཨ་ནི་ཁོ་རང་གཉིས་ལ་སྲས་སྒྲ་གཅན་འཛིན་ཟེར་མཁན་དེ་འཁྲུངས་པ་རེད། དེ་ནས་དེ་འདྲའི་གི་སྐབས་སུ་ལ་ད་སྔས་མ་ཡིན་ན་རྒྱལ་པོ་ཟས་གཙང་གིས་སངས་རྒྱས་བཅོམ་ལྡན་འདས་ཕོ་བྲང་གི་ཕྱི་ལོགས་ལ་གཏོང་གི་ཡོད་མ་རེད། གང་ཡིན་ཟེར་ན་ཕོ་བྲང་གི་ཕྱི་ལོགས་ལ་གཏོང་བ་ཡིན་ན་ཨ་ནི་རབ་ཏུ་བྱུང་བའི་རྐྱེན་དེ་འདྲའི་ཅིག་འཕྲད་ན་རབ་ཏུ་བྱུང་བའི་ཨ་ནི་རབ་ཏུ་བྱུང་ནས་ཨ་ནི་རྒྱལ་སྲིད་མ་བཟུང་བའི་གི་དེ་འདྲའི་གི་གནད་དོན་ཅིག་ཡོང་སྲིད་པ་རེད། གང་ཡིན་ཟེར་ན་སྔས་མ་སངས་རྒྱས་བཅོམ་ལྡན་འདས་དང་པོ་འཁྲུངས་པའི་སྐབས་སུ་ལ་དྲང་སྲོང་ཉོན་མོངས་མེད་ལབ་མཁན་ཅིག་ཡོད་རེད། དྲང་སྲོང་དེ་གིས་ལུང་བསྟན་གནང་བ་རེད། གལ་སྲིད་རྒྱལ་པོ་རྒྱལ་སྲིད་བཟུང་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཀྱི་རེད། ཨ་ནི་མ་འོངས་པ་ཨ་ནི་དེ་མ་ཡིན་པ་ཅིག་རྒྱལ་སྲིད་སྤངས་བྱས་རབ་ཏུ་བྱུང་བ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས་དྲང་སྲོང་ཉོན་མོངས་མེད་ཀྱིས་ལུང་བསྟན་གནང་བ་དང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་ཆུང་ཆུང་སྐབས་ནས་ཨ་ནི་ཁོ་རང་གི་ཐུགས་ཀྱི་གཤིས་ཀ་ཟེར་གི་རེད་བ། འོ་དེ་འདྲའི་ཚང་མ་ལ་བལྟས་ནས་ཨ་ནི་འོ་བྱས་ཙང་དེ་འདྲའི་བྱས་ན་རབ་ཏུ་བྱུང་ན་ཨ་ནི་ཁོ་རང་གི་རྒྱལ་སྲིད་བཟུང་མཁན་མེད་འགྲོ་བ་ཡིན་ཙང་ནས་ཨ་ནི་དེ་བྱས་ནས་རྒྱལ་པོ་གིས་ཕྱི་ལོགས་ལ་གཏོང་གི་ཡོད་མ་རེད། ཡིན་ན་ཡང་ད་གང་ཟག་ཅིག་ནི་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕོ་བྲང་གི་ཕྱི་ལོགས་ལ་ཕེབས་ཡག་གི་འདུན་པ་ཆེན་པོ་ཞུས་ནས་ཁོ་རང་གི་གྲོགས་པོ་ཁོ་རང་གི་ཤིང་རྟའི་ཁ་ལོ་བ་འདུན་པ་ལབ་མཁན་ཅིག་ཡོད་རེད། ཁོ་རང་དང་མཉམ་དུ་ལ་ཨ་ནི་ཕོ་བྲང་གི་ཕྱོགས་བཞི་ལ་ཕེབས་དུས་སྐབས་སུ་ལ་ཨ་ནི་འོ་ད་རྒན་པོ་ཅིག་དང་རྒན་འཁོགས་དེ་འདྲས་དང་ཨ་ནི་ནད་པ་དང་ནི་དང་ཡང་འགའ་ཤས་ཨ་ནི་མི་གྲོངས་ནས་ཨ་ནི་དུར་འཇུག་གི་ཆོ་ག་བྱེད་བཞིན་པ། ཨ་ནི་མཐའ་མ་དེ་ལ་རབ་ཏུ་བྱུང་ཚོང་བྱེད་རབ་ཏུ་བྱུང་འོ་དེ་འདྲའི་གཟིགས་བྱས་ད་ང་ཚོ་མི་ཚེ་གི་ནང་ལོགས་ལ་རྒན་འཁོགས་ཆགས་ཡ་ཡོད་པ་དང་ན་ཡ་ཡོད་པ་དང་ཨ་ནི་ན་ནས་མཐའ་མ་ལ་ཤི་འགྲོ་ཡ་ཡོད་པ་འོ་དེ་འདྲའི་གཟིགས་བྱས། ཨ་ནི་ངེས་འབྱུང་གི་སྐྱོ་ཤས་དྲག་པོ་བྱས་བྱས་ད་མི་ཚེ་འདིའི་ནང་ལོགས་ལ་དེ་འདྲའི་གི་སྡུག་བསྔལ་དང་གཏན་དུ་ཐར་བའི་ཐར་པའི་གོ་འཕང་ཅིག་ངེས་པར་དུ་འཚོལ་དགོས་ཀྱི་འདུག་དེ་འཚོལ་མཁན་དེ་སུ་རེད་ཟེར་དུས་སྐབས་སུ་ལ་ཨ་ནི་ཚོང་བྱེད་རབ་ཏུ་བྱུང་བ་ཅིག་སྐབས་དེ་དུས་སྐབས་སུ་ལ་ནང་པ་ཟེར་ནས་མི་ཟེར་ཡོད་མ་རེད་བ། ཨ་ནི་རབ་ཏུ་བྱུང་བ་དེ་འདྲའི་ཅིག་གཟིགས་བྱས། ད་ངེས་པར་དུ་རབ་ཏུ་བྱུང་དགོས་ཀྱི་འདུག་སྙམ་ནས་ཨ་ནི་རབ་ཏུ་བྱུང་ཡག་གི་ཐུགས་འདུན་བསྐྱེད་པ་འདྲ་བོ་དེ་འདྲ་རེད་བ། ད་རབ་ཏུ་བྱུང་ཡག་གི་ཨ་ནི་ ཞུ་དུས་སྐབས་སུ་ལ་དཔེར་ན་ད་ང་ཚོ་གི་མི་ཚེ་གི་ནང་ལོགས་ལ་སྡུག་བསྔལ་མང་པོ་ཡོད་པ་དང་། ཨ་ནི་སྡུག་བསྔལ་དེ་སེལ་ཡག་གི་ཐབས་ལམ་འཚོལ་ཡག་གི་ཆེད་དུ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དགུང་ལོ་29་གི་དུས་ལ། ད་སོ་སོ་རང་ཉིད་ཀྱི་བདེ་སྐྱིད་ལྡན་པའི་ཆ་ཨ་ནི་རྒྱལ་པོའི་ཕོ་བྲང་། ཨ་ནི་ཕ་མ། ཨ་ནི་བཙུན་མོ་གཡོག་འཁོར་དང་བཅས་པ་སྤངས་ནས། ཨ་ནི་གཏན་དུ་བདེ་བའི་གི་ཐར་པ་འཚོལ་ཡག་གི་ཆེད་དུ་ལ། ཨ་ནི་མཆོད་རྟེན་རྣམ་དག་གི་ཁྲོད་ཟེར་དེ་ལ་ཕེབས་བྱས། ཨ་ནི་མཆོད་རྟེན་རྣམ་དག་གི་ཁྲོད་ལ་ཨ་ནི་རྒྱལ་པོ་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་སྐྲ་དེ་ཚོ་ཁོ་རང་རང་གི་རལ་གྲི་གི་དེ་ཚོ་གཏུབ་བྱས། ཨ་ནི་རབ་ཏུ་བྱུང་བ་ཡིན། དེ་ནས་བཟུང་སྟེ་དེ་ནས་ད་ང་ཚོ་དེ་དེང་སང་ཡིན་ན་རྡོ་རྗེ་གདན་གྱི་ཉེ་འགྲམ་ལ་ཆུ་ཆེན་པོ་ཅིག་འདུག་ཨ། ཆུ་བོ་དེ་གི་མིང་ལ་ཆུ་བོ་ནཱ་རཉྫ་ན་ཟེར་གི་རེད་བ། ཨོ་དེ་ལ་དེ་གི་ཉེ་འགྲམ་གྱི་གཡས་གཡོན་དེ་ཚོ་ལ་ལོ་དྲུག་གི་རིང་ལ་ཨ་ནི་དཀའ་བ་སྤྱད། དཀའ་བ་སྤྱད་དུས་སྐབས་སུ་ལ་ཡང་དཔེ་ཉི་མ་རེ་རེ་ལ་འབྲུ་རྡོག་གསུམ་རེ། ཨོ་དེ་འདྲའི་བཞེས་བྱས་ཨ་ནི་ལོ་དྲུག་གི་རིང་ལ་དཀའ་བ་སྤྱད་པ་རེད། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དགོངས་ལ། ད་ང་མཐའ་གཉིས་སྤངས་ན་མ་གཏོགས་ཨ་ནི་དཀའ་བ་གཅིག་པོ་སྤྱད་པ་དེ་གིས་ཨ་ནི་སངས་རྒྱས་ཐུབ་ས་མ་རེད། ཨ་ནི་ཁོ་རང་གི་གཟུགས་པོ་ཡིན་ན་ཡང་ཧ་ཅང་གི་སྐྱོ་བོ་ཆགས་བྱས། ཨ་ནི་སངས་རྒྱས་ཀྱི་གོ་འཕང་བརྙེས་པ་ལ་ཡང་ཨ་ནི་ནང་གི་རྟོགས་པའི་ཡོན་ཏན་བརྙེས་པ་དེ་ཕྱིའི་སྐུ་གཟུགས་ལ་ཞེ་པོ་རག་ལས་ཀྱི་ཡོད་རེད། ད་འདི་འདྲའི་གི་དཀའ་བ་ཤུགས་དྲག་པོ་སྤྱད་པ་ཡིན་ན། ཨ་ནི་སྐུ་གཟུགས་འདི་རྒྱུན་རིང་པོ་གནས་ཐུབ་ས་མ་རེད་དགོངས་བྱས། ཨ་ནི་ལོ་དྲུག་གི་རྗེས་ལ་མཐའ་གཉིས་ཟེར་གི་རེད་བ། ད་ང་ཚོ་ང་ཞེས་ཐུབ་པའི་མཐའ་དང་འདུས་པ་སེམས་མྱོང་གི་མཐའ་ཟེར། མཐའ་གཉིས་ཟེར་དུས་སྐབས་སུ་ལ། ང་ཞེས་ཐུབ་པའི་མཐའ་ཟེར་ན་ད་ཧ་ཅང་གི་སྐྱོ་བོ་བྱས་ནས་ཨོ་དེ་འདྲའི་བྱས་པ་མ་ཡིན་པ། འདུས་པ་སེམས་མྱོང་གི་མཐའ་ཟེར་དུས་སྐབས་སུ་སེར་སྣ་ཉམས་པའི་རྒྱུ། ཧ་ཅང་རྒྱས་སྤྲོས་དེ་འདྲའི་བྱས་པ་མ་ཡིན་པ། ཨོ་ད་དེ་འདྲའི་གི་མཐའ་གཉིས་ལ་བརྟེན་དགོས་འདུག་སྙམ་དགོངས་པའི་སྐབས་སུ་ལ། ཨ་ནི་ཞིང་པའི་བུ་མོ་ལེགས་བཤད་མ་ཟེར་མཁན་དེ་གིས་ད་འོ་ཐུག་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལུས་སྔ་མ་ནང་བཞིན་བྱས་ནས། ཨ་ནི་འོད་དང་འོད་ཟེར་འབར་བ་ཨོ་དེ་འདྲའི་ཅིག་བྱོན་པ་རེད་བ། ཨ་ནི་དེ་འདྲའི་བྱོན་པའི་མཐའ་མ་དེ་ལ་ཨ་ནི་བྱང་ཆུབ་ལྗོན་ཤིང་གི་ཤིང་དྲུང་དུ་བཞུགས་བྱས། ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་དང་པོ་ཏིང་ངེ་འཛིན་ལ་མཉམ་པར་མ་བཞག་པའི་སྔོན་ལ་ཨ་ནི་བདུད་དང་མི་མ་ཡིན་པ་ལ་སོགས་པ་དེ་ཚོ་གི་བར་ཆད་དེ་ཚོ་ཕར་ཞི་བར་བྱས། ཨ་ནི་སྲས་ལ་བདུད་དེ་གོང་ལ་མཉམ་པར་བཞག་ཟེར་བ། ད་ང་ཚོ་སྲས་ཟེར་དུས་སྐབས་སུ་ལ་ན་མི་རབས་འགྲོ་དུས་སྐབས་སུ་ལ་སྲས་ལབ་ཀྱི་ཡོད་རེད་བ། འོ་དེ་དུས་སྐབས་སུ་བདུད་ཚང་མ་ཕར་བཏུལ། ཨ་ནི་མཚན་ཀུན་ལ་མཉམ་པར་བཞག་ཨ་ནི་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ། ཨ་ནི་ང་ཚོ་ལ་ལམ་སྟོན་ག་རེ་གནང་གི་ཡོད་རེད་ཟེར་ན། ཨ་ནི་འདུས་པ་སེམས་མཉམ་གྱི་མཐའ་དང་ང་ཞེས་ཐུབ་པའི་མཐའ་གཉིས་སྤངས་པའི། ཨོ་དེ་འདྲའི་བྱས་ནས་ཉམས་ལེན་གནང་དགོས་ཀྱི་ཡོད་རེད་ཟེར་ནས་ལམ་སྟོན་གནང་བ་རེད་བ། དེ་ནས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་བྱས་ཞག་49་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་པར་བཞུགས་པ་རེད། ད་བཞུགས་དུས་སྐབས་སུ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དེ་ཚོ་གིས་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ལ་ཆོས་གསུང་རོགས་བྱེད་ཟེར་ནས་ཡར་སྐུལ་མ་བྱས། སྐུལ་མ་བྱས་ནས་ཨ་ནི་ཞག་49་གི་མཐའ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཝཱ་ར་ཎ་སི་ལ་ཕེབས་བྱས། སྔར་ཁོ་རང་དང་སྐལ་བ་མཉམ་དུ་བྱེད་མཁན་གྱི་དེ་འདྲའི་འཁོར་ལྔ་སྡེ་བཟང་པོ་དེ་འདྲ་བཞུགས་ཏེ་ཡོད་རེད་བ། ཝཱ་ར་ཎ་སི་ལ། ཨ་ནི་འཁོར་ལྔ་སྡེ་བཟང་པོ་ལ། ཨ་ནི་ང་ཚོ་གི་མི་ཚེ་གི་ནང་ལོགས་ལ་ཡོང་ཡག་གི་སྡུག་བསྔལ་ངོས་འཛིན་དང་། སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་། ཨ་ནི་སྡུག་བསྔལ་དེ་སྤངས་པའི་འགོག་པ་ཡོད་པ། ཐར་པ་ཐར་རྒྱུ་ཡོད་པ། ཐར་པ་དེ་ཡང་ལམ་ག་འདྲ་ཅིག་ལ་བརྟེན་ནས་ཐར་དགོས་པའི་གི་ཨ་ནི་འཕགས་པའི་བདེན་པ་བཞི་ལས་བརྩམས་པའི་ཆོས་གསུངས་པ་རེད། ཨ་ནི་དེ་ནས་རིམ་པ་བཞིན་དུ། ད་ང་ཚོ་ཐེག་པ་ཆེན་པོའི་བཤད་སྟངས་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་ལ་སོགས་པ་རིམ་པ་བཞིན་དུ་གསུངས་པ་རེད་གསུང་གི་ཡོད། ཡིན་ན་ཡང་ད་སྤྱི་ཡོངས་ཀྱི་བྱས་ན། ཨ་ནི་བདེན་བཞིའི་ཆོས་འཁོར་གསུངས། དེ་ནས་རིམ་པ་བཞིན་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ད་ཆོས་ཞུ་མཁན་མང་མང་རུ་འགྲོ་གི་ཡོད་རེད་བ། སྐབས་དེ་དུས་སྐབས་སུ་རྒྱལ་པོའི་བུ་མང་པོ་ཅིག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སྐུ་མདུན་ལ་ཆོས་ཞུ་ག་ཡོང་བྱས་ཨ་ནི་རབ་ཏུ་བྱུང་། འོ་དེ་འདྲ་བྱུང་བ་རེད་བ། བྱས་ཙང་ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཧ་ཅང་འཛམ་བུ་གླིང་ལ་དར་རྒྱས་ཧ་ཅང་ཤུགས་ཆེན་པོ་བྱུང་བ་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཞུ་མཁན་དེ་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ། ང་ཚོ་ལ་ཡོད་པའི་སྡུག་བསྔལ་དང་སྡུག་བསྔལ་གང་ལས་བྱུང་བའི་རྒྱུ་སྤངས་པའི་ཨ་ནི་ཐར་པའི་ལམ་སྟོན་མཁན་གྱི་ཧ་ཅང་གི་བླ་ན་མེད་པའི་སྐྱེས་བུ་དམ་པ། ཡང་ན་དགེ་རྒན་མཁས་པ་འོ་དེ་འདྲ་ཅིག་ཆགས་པ་རེད་བ། ཨ་ནི་མཐའ་མ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་ཀྱི་གདུལ་བྱ་རྫོགས་བྱས། ཨ་ནི་དགུང་ལོ་81སྐབས་སུ་ལ་ཨ་ནི་སྐུ་མྱ་ངན་ལས་འདས་པའི་ཨ་ནི་མཛད་པ་བསྟན་པ་རེད་བ། ད་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2600ལྷག་ཅིག་འགྲོ་གི་ཡོད་རེད་དེ། ད་དུང་ཡང་འཛམ་བུ་གླིང་འདིའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་བརྟེན་ནས་སེམས་ལ་ཞི་བདེ་དང་འོ་དེ་འདྲའི་ཡོང་མཁན་གྱི་རྗེས་འཇུག་ཨ་ནི་བྱེ་བ་མང་པོ་འོ་ཡོད་དེ་རེད་བ། འོ་དེ་འདྲ་ཅིག་རེད། འོ་ལགས་སོ། ཐུགས་རྗེ་ཆེ་གནང་།